དེ་ནས་གསང་སྔགས་ཟབ་མོར་གྲགས་པ་ཡི། རྩ་རླུང་ཐིག་ལེ་དྭངས་མ་གིས། འཁོར་བ་ངན་སོང་སྡུག་བསྔལ་རྒྱུར། ངེས་པར་འགྲོ་བ་མ་གཏོགས་པ། ཐར་པའི་རྒྱུ་ཡང་མི་འགྱུར་ན་ཟེར་བ་ད། ད་ང་ཚོ་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་ཟེར་བྱས། དེ་ནས་ང་ཚོ་སྤྱོད་པ་གང་བྱུང་མང་བྱུང་འོ་དེ་བྱས། སྡོམ་གསུམ་གནད་གཅིག་ད་ཧ་མ་གོ། འོ་ད་དེ་འདྲ་བྱས་ནས་དེ་ནས་ཚེ་གཅིག་ལུས་གཅིག་སངས་རྒྱས་ཕར་བཞག་ནས་ད་ངན་སོང་གསུམ་ལ་འགྲོ་ཡ་དེ་ཉེན་ཁ་དེ་ཉེན་ཁ་དེ་སླེབས་ཀྱི་ཡོད་རེད་གསུངས་འདུག་བ། ག་སོང་ད་ད་ཞིག་ག་ཚོད་ཆེ་སོང་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས། འདི་དཀོན་མཆོག་གསུམ་གྱི་དེ་རྟེན་གཞི་བསླབ་པའི་གི་གཞི་རྟེན་དེ་བྱས་ནས། དེ་ག་ལ་དེ་ནི་སོ་སོ་ཐར་པའི་གི་སྡོམ་པ་ཉམས་ལེན་བྱེད། སོ་སོ་ཐར་པའི་སྡོམ་པའི་དེ་ནང་ལ་ཁ་ཚ་གལ་ཆེ་བ་ནང་བཞིན་རེད། སྤང་བྱ། དཔེར་ན་ཕམ་པ་བཞི། དེ་ནི་ལྷག་མ་13། སྤང་ལྟུང་30། དེ་ནས་སོ་སོ་བཤགས་པར་བྱ་བ་བཞི། འབའ་ཞིག་པ་90། བསླབ་པར་བྱ་བ་120ལ་སོགས་པ་དེ་དག་ཐམས་ཅད་ངོས་ཟིན་ནས། སྤང་བྱ་དེ་ག་དེ་སྤང་། བསྒྲུབ་བྱ་དེ་ག་དེ་སྒྲུབ། གཞི་དེའི་སྒང་ལ་དེ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་བླངས། བྱང་ཆུབ་སེམས་དཔའི་གི་སྡོམ་པ་དེའི་སྒང་ལ་དེ་ནི། འདུལ་བའི་གི་ཉམས་ལེན་དེའི་སྒང་ལ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལེན་ནས་རེད་བ། ད་ལྟ་ང་ཚོ་གསུངས་འདུག་བ། སོ་སོ་ཐར་པ་ཟེར་ན་ད་ཐེག་དམན་གྱི་དེ་གཞི་གནས་གཞི་དང་བཅས་པ་སྤངས། གཞི་གནས་གཞི་དང་བཅས་པ་སྤངས་པ་དེའི་སྟེང་ལ་བྱང་ཆུབ་སེམས་དཔའི་གི་སྡོམ་པ་གཞན་ཕན་གཞི་དང་བཅས་པ་བསྒྲུབས། དེ་ནི་སྨོན་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་སེམས། དོན་དམ་བྱང་ཆུབ་སེམས། དེ་ག་བཅངས་ནས་ཕར་ཕྱིན་དྲུག་ཉམས་ལེན་བྱས་ནས་ད་དེ་འདྲ་བྱས་འདུག་ག་ན། དེ་བྱས་ཏེ་དེ་ག་ལ་གསང་སྔགས་ད་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་ཐོག་ནས་ད་ཉོན་མོངས་ཕྲ་རགས་དེ་ག་ཐམས་ཅད་རིམ་པ་བཞིན་དུ་སྤངས་ནས་ད་ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་རེད་གསུངས། དེ་མ་གཏོགས་པ། བསྟན་པ་ཐམས་ཅད་འགལ་འདུ་ཆགས། ལམ་རིམ་ཕྱིན་ཅི་ལོག་འོ་དེ་བྱས་སོང་ན་སངས་ག་པར་རྒྱས་ཀྱི་རེད་གསུངས་པ་དེ་ཡིན་ལ། ཡིན་ཙང་ཐར་པའི་རྒྱུ་ཡང་མི་འགྱུར་ན། ཚེ་འདིར་སངས་རྒྱས་ལྟ་མི་འདུག་ཚེ་གཅིག་སངས་རྒྱས་ཐོབ་ཡ་ཕར་བཞག་ཐར་པའི་རྒྱུ་ཡང་འགྲོ་གི་མ་རེད་གསུངས་པ་རེད། མི་འགྱུར་ཟེར་བ། མན་ངག་བཞིའི་གནད་དང་ལྡན། ད་བཞི། དེ་ག་བ་བཞི་ན་བ་བ་བཞི་ན་ད་མན་ངག་དང་དེ་བཞི་གནད་ཀྱི་བཞི་ཟེར་ན་འགྲིག་རེད། གནད་འདི་གནད་ག་བ་གནད་དང་གནད་ཟེར། གནད་ཟེར་དེ་སྲོག་རྩ་ཟེར་གྱི་རེད། ནོ་དེ་དེ་གསུངས་འདུག་ཨ། ཤིང་མཁན་ཤིང་གི་གནད་ལ་མཁས། ཤན་པ་སྲོག་གི་གནད་ལ་མཁས་ཟེར་བ། ཤན་པ་སྲོག་གི་གནད་ལ་མཁས། ཤིང་མཁན་ཤིང་གི་གནད་ལ་མཁས། ཤིང་བཟོ་བྱེད་མཁན་ཚོ་ཤིང་གི་འགྲོ་སྟངས་དེ་ག་དཔེ་མཁས་པ་ཡོད་རེད་ད། ཅིག་ཅོག་ཙེ་བཟོ་ཡ་ལ་སོགས་པ་དང་འདྲ་མི་འདྲ་བཟོ་ཡ་དེ་དཔེ་མཁས་པ་རེད། ཤན་པ་སེམས་ཅན་སྲོག་བཅད་མཁན་དེ་གི་སེམས་ཅན་བསད་ཡག་གི་དེ་ནི་གནད་དེ་ལ་མཁས་པ་ཡོད་རེད། འོ་ད་ཆོས་ཉམས་ལེན་བྱེད་མཁན་གྱི་དེ་གནད་འགག་སྲོག་རྩ་ལྟ་བུ་དེ་ད་འདི་འདྲ་ཅིག་དགོས་རེད་གསུངས་པ་རེད། འོ་དེ་འདི་ག་ལ་ཞེས་གནད་དང་ལྡན་ཟེར་བ། བརྩོན་འགྲུས་གོ་ཆ་ཆེན་པོ་གྲུབ་ཟེར་ད། བརྩོན་འགྲུས་གཅིག་པོ་ད་ཚང་མ་མཁྱེན་མཁྱེན་ག་རེ་རོ། གོ་ཆའི་བརྩོན་འགྲུས། སྦྱོར་བའི་བརྩོན་འགྲུས། ཆགས་པ་མི་བྱེད་པའི་བརྩོན་འགྲུས་དེ་ག་རེ་ཟེར་ན། ང་ཚོ་ཉོན་མོངས་ཀྱི་ད་གཉེན་པོ་ལ་ད་བརྩོན་འགྲུས་བྱེད་དགོས་པ་རེད། ཉོན་མོངས་དེ་སྡུག་བསྔལ་སྤྲད་ཀྱི་ཡོད་རེད། འོ་དེ་འདུག་ག་དེ་འདུག་ག་དེ་ཕར་ཉོན་མོངས་མེད་པ་བཟོ་ཡ་ལ་ད་ང་ཚོ་བརྩོན་འགྲུས་བྱས་ནས་འོ་དེ་འགྲོ་དགོས་རེད་གསུངས། འོ་བརྩོན་འགྲུས་གོ་ཆ་ཆེན་པོ་གྲུབ། གེགས་སེལ་བོགས་འདོན་མ་གྲུབ་ན་ཟེར། ད་གེགས་ག་རེ་བྱུང་ན་གེགས་དེ་ཕར་སེལ། བོགས་འདོན་ཡར་རྒྱས་བཏང་། གེགས་སེལ་བོགས་འདོན་དེ་བླ་མ་མཚན་ཉིད་དང་ལྡན་པ་དེ་གིས་དེ་ནི་གེགས་སེལ་བོགས་འདོན་དེ་ག་འདྲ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 ་ཡོད་པ་དེ་ད་གསལ་ཞིང་གསལ་བར་འགྲོ་བ་རེད། དེ་སློབ་མ་འཕྲོ་བརླག་མ་འགྲོ་བ། སློབ་མ་གང་དང་གང་ནས་ལམ་ཡར་གོང་ནས་གོང་དུ་ཡར་ཅིག་ཡར་རྒྱས་འགྲོ་ཡ་མ་གཏོགས་ད་ཡར་འཕྲོ་བརླག་འགྲོ་གི་མ་རེད། བླ་མ་མཚན་ཉིད་དང་མ་ལྡན་ན་སློབ་མ་འཕྲོ་བརླག་འགྲོ་གི་རེད། དཔེ་ཉེན་ཁ་ཡོད་རེད་དེ། བླ་མའི་མཚན་ཉིད་ཚང་ཡ་དེ་གལ་ཆེན་པོ་འདུག་བ་དེ་རེད། བླ་མ་མཚན་ཉིད་དང་ལྡན་པ་དེ་གིས་ད་ལྟ་ང་ཚོ་བླ་མའི་མཚན་ཉིད་མང་པོ་ཅིག་གསུངས་ཡོད་རེད་དེ། ད་ང་ཚོ་མཉམ་མེད་དྭགས་པོ་རིན་པོ་ཆེ་ནས་མར་དེ་གསུངས་འདུག་བ། ཆོས་གསུམ་དང་ལྡན་པ་རིན་པོ་ཆེ། ཤེས་རབ་ཆེན་པོའི་སྒོ་ནས་དེ་ནི་ཆོས་ཐམས་ཅད་ལམ་སྣ་འདྲེན་ཐུབ་པ་ཟེར་བ། ཤེས་རབ་ཅིག་དགོས་ཀྱི་འདུག་བ། ཚ་གྱང་ཆེན། ཤེས་རབ་ནང་ནས་ད་ཚ་གྱང་ཆེན་པོའི་གི་གནས་ལུགས་མཐར་ཐུག་པ་རྟོགས་བསྡད་མཁན་དེ་འདྲ་ཅིག་དགོས་ཀྱི་རེད། ཤེས་རབ་ཆེན་པོའི་སྒོ་ནས་ལམ་སྣ་འདྲེན་པ། སྙིང་རྗེ་ཆེན་པོའི་སྒོ་ནས་སེམས་ཅན་སྡུག་བསྔལ་འཁུར་ནུས་པ། རེད་བ། དེ་ནི་ཚེ་འདི་ལ་ཆགས་ཞེན་སྤུ་ཙམ་མེད་པ་གསུངས་པ་རེད། ཚེ་འདི་གི་གཏམ་སྙན་གྲགས་ག་རེ་ཡིན་ན་ཆགས་ཞེན་སྤུ་ཙམ་མེད་པ། ཆོས་གསུམ་ལྡན་གྱི་བླ་མ་རིན་པོ་ཆེ། འོ་དེ་དེ་གི་བླ་མ་ཅིག་གིས་དེ་ནི་སློབ་མ་ཅིག་སློབ་མ་སྣོད་དང་ལྡན་པ་ཅིག་ཁྲིད་འོང་དུས་དེ་ནི་སློབ་མ་དེ་ལམ་རིམ་པ་བཞིན་དུ་ད་གེགས་སེལ་བོགས་འདོན་ཚང་མ་འདུག་སེ་ཡོང་གི་རེད། གེགས་སེལ་བོགས་འདོན་མ་འཕྲོད་ན། བླ་མའི་གསང་སྔགས་བརྗོད་བྱའི་དོན། ཚེ་འདིར་སངས་རྒྱས་ཐོབ་པ་དེ། ད་འདི་གི་བླ་མ་མཚན་ཉིད་དང་ལྡན་པ་དེ་གི་དེ་ནི་ད་འདི་གི་གསང་སྔགས་ཆོས་ཉམས་ལེན་དེ་གི་ཆ་ཚང་མ་གསུངས་དུས་དེ་ནི་ཚེ་གཅིག་ལུས་གཅིག་སངས་འདུག་སེ་རྒྱས་ཐུབ་ཀྱི་རེད། ཚེ་འདིར་སངས་རྒྱས་ཐོབ་པ་ལ་ད་ཚེགས་མེད་དོ། ཐུགས་ཉམས་སུ་མྱོང་བ་ཡིས་ཟེར་ཏེ། གྲུབ་པར་བཞེད་དེ་ཁྱད་ཆོས་ཟེར་ཏེ། རྗེ་བཙུན་སེམས་དཔའི་ཁྱད་ཆོས་ཐུན་མོང་མ་ཡིན་པ། མཁས་པ་གཞན་ལ་མ་གྲགས་པ། ད་ལྟ་ཁྱད་པར་གྱི་ཆོས། ད་ལྟ་ཁྱད་པར་གྱི་ཆོས་བཞི་ཟེར་ན་ད་ལྟ་ཕྱག་རྒྱ་རྣམ་བཞི་དེ། དེ་ནས་ཐེག་པ་ཐུན་མོང་བ་ནས་འདུལ་བ་བྱང་སེམས་གསང་སྔགས་ཐམས་ཅད་ལ་སྦྱར། དེ་ནས་སངས་རྒྱས་ཆོས་ཐམས་ཅད་སྙིང་པོ་གཅིག་ཏུ་བསྡུས་ནས་ད་ལྟ་སྐྱབས་འགྲོ། སོ་ཐར་འདུལ་བ་བྱང་སེམས་གསང་སྔགས་ཐམས་ཅད་ལམ་གཅིག་གི་ནང་ལ་བསྡུས་ནས་ཕྱག་རྒྱ་བཞིའི་དེ་ནི་ཉམས་ལེན་ཐོག་ལ་མར་གཏན་ལ་ཕབ་ནས་ད་གསུངས་བཞག་པ་དེ་ནི་དཔེ་དཀོན་པོ་རེད་བ། ད་འདྲའི་གི་ཆོས་ཟབ་པོ་ཞིག་རེད། སྲོག་རྩ་དེ་རེད། ད་ལྟ་གནད་ཀྱི་སྙིང་པོ་ཟེར་ཏེ། སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་སྲོག་རྩ་དེ་ད་ང་ཚོ་ལ་གནང་བཞག་པ་རེད་དེ་རེད་བ། ཞེས་ཁྱད་ཆོས་ཡིན། འོ་དེ། ད་དེ་ནི་མ་རིམ་པ་བཞིན་དུ་ད་ལྟ་ཆོས་བཞི་དེ། སྐྱབས་འགྲོ། ད་ཚུལ་ཁྲིམས། བྱང་སེམས། གསང་སྔགས་དེ་ད་མ་རིམ་པ་བཞིན་སོ་སོ་རེ་རེ་གསུང་དགོས་ས་རེད། དེ་ལྟར་བཞི་པའི་འགྲེལ་བ་ནི་ཟེར་བ། སྤྱིར་ནི་འཁོར་འདས་ཐམས་ཅད་ཀྱང་། བསྒྲུབ་པར་བྱ་བ་ཇི་སྙེད་པ། ལས་དང་བྱ་བ་ཁྱད་འབྱེད་ལས་འབྱེད་པས། འབྲུབ་ཁུང་པའམ་དེ་ལས་བྱེད། ད་ང་ཚོ་སྤྱིར་ནི་ང་ཚོ་འཇིག་རྟེན་ན་བྱ་བ་འདྲ་མ་འདྲ་ཡོད་རེད། མཁས་པ་སོ་སོ་གི་ཆོས་བཤད་ཚུལ་འདྲ་མ་འདྲ་ཡོད་རེད། སྤྱིར་ནི་འཁོར་འདས་ཐམས་ཅད་ཀྱང་། བསྒྲུབ་པར་བྱ་བ་ཇི་སྙེད་པ། ལས་དང་བྱ་བ་ཁྱད་འབྱེད་པ། དེ་ནི་ཅིག་ཆོས་ཕྱོགས་ཀྱི་ལས་ཀ་འདྲ་མ་འདྲ་ག་རེ་ཡོད་པ་དང་དེ་ནི་བྱ་བ་ཇི་བྱེད་པ། ཡིན་ན་ད་འཇིག་རྟེན་གསུམ་གྱི་འབྲུབ་ཁུང་པའམ་དེ་ལས་གཞན། ཐ་དད་ལས་སུ་བྱ་བ་ལས། ད་འཇིག་རྟེན་གསུམ་པོ་གི་དེ་ནི་ཅིག་ད་དེ་གི་ཆོས་ཀྱི་གསུང་ལུགས་གསུང་སྟངས་དེ་གས་དེ། དེ་ནི་ལས་ཀྱི་ཕྱག་རྒྱ་ཟེར་བ། ཆོས་ཀྱི་ཕྱག་རྒྱ་ཟེར་གསུངས་ཟེར་ད། ལས་དང་བྱ་བ་ཁྱད་འབྱེད་པའི་ཁྱད་པར་བྱ་བ། ཁྱད་པར་གཞན་དང་མ་འདྲ་བ་སོ་སོ་ཁྱད་པར་བྱ་བ་འབྱེད་པའི་འོ་ཟེར། འདི་ནི་འབྲུབ་ཁུང་པའམ་དེ་ལས་གཞན། ཐ་དད་ལས་སུ་གྱུར་པའི་ལས། བྱེ་བྲག་ཇི་ལྟར་སྣང་བ་བཞིན། དེ་ཡང་ཕྱི་རོལ་ད་འདི་ན་སྣང་བ་ཞིག་ཏོག་ཙམ་ཏོག་ཙམ་ཡོད་དུས་གང་ལ་ད་སྐབས་འདི་ན་དཔེར་ན་དེ་གསུངས་པ་རེད། དེ་ཡང་ཕྱི་རོལ་མུ་སྟེགས་ལས་ཁྱད་དུ་གྱུར་པ་སྣང་བ་དེ། ཕྱི་རོལ་ཕྱི་ནང་གཉིས་ཀྱི་ཁྱད་པར་ད་ཡོད་པ། ཕྱི་པ་ལ་མེད་པའི་ནང་པ་དེ་ག་རེ་ཡོད་ཟེར་ན། དེ་ཡང་སྐྱབས་སུ་འགྲོ་བ་ཟེར་བ། མུ་སྟེགས་ལས་ཁྱད་དུ་གྱུར་པ་ནང་པ་དེ། དེ་ཡང་སྐྱབས་འགྲོ་སྒྲུབ་པ་ན་སྐྱབས་འགྲོ། མ་གཞི་ཕྱི་རོལ་མུ་སྟེགས་པ་ཁོ་རང་ཚོ་ལ་སྐྱབས་འགྲོ་ཡོད་རེད། ཁོ་རང་ཚོ་ལྷ་ལ་སྐྱབས་སུ་འགྲོ་གི་རེད། འགྲོ་གི་རེད་དེ། ཁོ་ཚོའི་སྐྱབས་འགྲོ་དེ་སྐྱབས་སུ་འགྲོ་སའི་ཡུལ་དེ། ཉོན་མོངས་ཐམས་ཅད་སྤངས་ཡོད་མ་རེད། སྒྲིབ་པ་ཐམས་ཅད་སྤངས་ཡོད་མ་རེད། ཡོན་ཏན་ཐམས་ཅད་རྒྱས་ཡོད་མ་རེད། ཡིན་ཙང་སྐྱབས་འགྲོ་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད། མ་ཆགས་པ་དེ་ཆགས། དེ་ཡང་སྐྱབས་འགྲོ་སྒྲུབ་པ་ན། ཐོག་མར་ནང་པ་སངས་རྒྱས་པས། གྱུར་པའི་ཕྱག་རྒྱར་ཕེབས་པ། གྱུར་པའི་ཕྱག་རྒྱར་ཐེབས་པ་ཡིན་ཟེར་བ། ནང་པ་སངས་རྒྱས་པར་གྱུར་པའི་ཕྱག་རྒྱ། ཕྱག་རྒྱ་ཉམས་ལེན་ལས་ཀ་བྱེད་སྟངས་དེ་ཕྱག་རྒྱ་ཟེར་ཏེ། གྱུར་པའི་ཕྱག་རྒྱར་ཐེབས་པ་དེ། ལས་དེ་རིགས་དེ་གྱུར་པ་ལ། དེའི་རིགས། ནང་པ་སངས་རྒྱས་པའི་རིགས་སུ་གཏོགས་པ། ཕྱི་རོལ་པའི་རིགས། དེ་འདྲའི་རིགས་འདྲ་མ་འདྲ་ཡོད་གོ། དེ་ནང་པའི་རིགས་དེ། ལས་དེ་རིགས་དེ་གྱུར་པ་ལ། རིགས་དེ་བྱ་བ་གང་ཡིན་དེ། རིགས་དེ་གི་བྱ་བ་དེ། རིགས་དེ་ཡང་ས་གཅིག་མེད་འགྲོ་ག་དེ་ན། རིགས་དེ་བྱ་བ་གང་ཡིན་ཅིང་། བྱ་བ་མ་ཡིན། བྱ་བ་མ་ཡིན་པ་ཡང་འདི། དེ་ནི་འབྲི་གུང་པའི་བྱ་བ་དང་། ལས་ཀ་བྱེད་རུང་བ་བྱེད་མ་རུང་བ། གནད་འགག་དེ་ག་འདྲ་ག་འདྲ་ཡིན་པ་སོ་སོ་དེ་ཡིན་ས་རེད། ད་འབྲི་གུང་པའི་བྱ་བ་ལྟར། ད་སྐབས་འདི་ན་ད་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དེ་ད་ལས་ཀྱི་ཕྱག་རྒྱ་ཟེར་ཏེ་སྐྱབས་འགྲོ་དེ་གསུངས། སྐྱབས་འགྲོ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ནང་པ་སངས་རྒྱས་པ་ཟེར་ཏེ་བཞག་བྱ་བ་ལྟར། འོ་དེ་བྱ་བ་དེ་འདྲའི་ཅིག་ང་ཚོ་སྐྱབས་སུ་འགྲོ་བ་དེ་གལ་ཆེན་པོ་དེ་རེད་གསུངས་པ་རེད། སྔོན་མ་ངས་ཅིག་ཞུས་ཡིན། ཐུགས་རྗེ་སྒྲུབ་མཆོད་ཀྱི་ཁྱད་པར་འཕགས་བསྟོད། ཁྱད་པར་འཕགས་བསྟོད་ཟེར་གྱི་ནི་མེད་ན་ཁྱད་པར་འཕགས་བསྟོད་ན་ཡོད་རེད། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་བྱེད་པ། དེ་ཅིའི་སླད་དུ་ཞེ་ན་ཀྱེ། སྐྱོན་མི་མངའ་ལ་ཡོན་ཏན་ལྡན། ཐུགས་རྗེ་སྒྲུབ་མཆོད་ཀྱི་དེ་ལས་ཁྱད་པར་འཕགས་བསྟོད་མགོ་དེ་ན་རེད། ང་སྟོན་པ་གཞན་སྤངས་ནས་ཕྱི་རོལ་མུ་སྟེགས་པའི་སྟོན་པ་དང་བཅས་པ་སྤངས་ནས། ཡང་དག་པར་རྫོགས་པའི་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡོད། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་བྱེད་པ། སྐྱབས་སུ་འགྲོ་གི་ཡོད། དེ་སྐྱབས་སུ་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། བདག་ནི་སྟོན་པ་གཞན་སྤངས་ནས། དེ་ཅིའི་སླད་དུ་ཞེ་ན་ཀྱེ། སྐྱོན་མི་མངའ་ལ་ཡོན་ཏན་ལྡན། ངས་སངས་རྒྱས་ལ་སྐྱབས་སུ་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་སྐྱོན་ཐམས་ཅད་བསལ་སོང་བ། ཡོན་ཏན་ཐམས་ཅད་ཀྱི་བདག་ཉིད་དེ་རེད་བསྡད་པ་རེད། དེ་ཡི་གི་ང་དེ་རྒྱུ་མཚན་དེ་ནས་ང་དཀོན་མཆོག་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡོད་གསུངས་པ་རེད། ད་ཁོང་གིས་དེ་འདྲ་གསུངས་འོང་དུས་གང་ལ། མི་གཞན་པ་མང་པོ་ཅིག་གིས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ན། མི་ཐམས་ཅད་སངས་རྒྱས་ལ་སྐྱབས་སུ་འགྲོ་དགོས་ཀྱི་འདུག་ག། དེ་འགྲོ་གི་མི་འདུག་ག་ག་རེ། རྩོད་པ་རྒྱག་གི་ཡོད་རེད་ད། འོ་ལ། མུ་སྟེགས་པའི་ཅིག་སྡེ་ཚན་ཤུགས་ཆེན་པོ་ཡོད་རེད། དོ་སངས་རྒྱས་ལ་སྐྱབས་སུ་འགྲོ་གི་མི་འདུག་ག། ཁོ་རང་ཚོ་ལ་རྩ་ཆེན་པོ་ཡིན་ཟེར་གྱི་འདུག་ག། དེ་ག་རེ་རེད་ཟེར་ད། ཐུགས་རྗེ་སྒྲུབ་མཆོད་རྩོད་པ་རྒྱག་གི་ཡོད་རེད་ད། དེ་ཐུགས་རྗེ་སྒྲུབ་མཆོད་གསུངས་པ་རེད། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ཡོན་ཏན་འཛིན་ལ་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། གཞན་ལ་སྐྱབས་སུ་འགྲོ་བར་བྱེད། འཇིག་རྟེན་འཁོར་བའི་སེམས་ཅན་ཚོ་མ་རིག་པའི་གཞན་དབང་སོང་། འོ། འདུག་ག། ཡོན་ཏན་དེ་ཡོན་ཏན་ཡིན་པ་ཤེས་ཀྱི་ཡོད་མ་རེད། སྐྱོན་དེ་ཡོན་ཏན་འཛིན་བསྡད་ཀྱི་ཡོད་རེད། ཡོན་ཏན་འཛིན་ལ་ཞེན་པས་ན་ཟེར་བ། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། སྐྱོན་དེ་ཡོན་ཏན་དུ་མཐོང་། དེ་ལམ་ཕྱིན་ཅི་ལོག་པར་འགྲོ་གི་ཡོད་རེད། ད་དེ་ནང་ལ་ད་དཔེ་ཅིག་ཁྱད་པར་འཕགས་བསྟོད་ནང་དེ་ད་མང་པོ་ཡོད་རེད་བ། དེ་ནང་ལ་གཅིག་དེ་དཔེར་ན་དེ་ཟེར་ཏེ། རྒྱུ་འབྲས་ཅིག་དེ་གསུངས་པ་ནི། ལྷ་ཆེན་ཁྲོས་པའི་མདའ་གཅིག་གིས། གྲོང་ཁྱེར་སུམ་བརྩེགས་བསྲེགས་ཞེས་གྲགས། ཁྱོད་ཀྱི་ཡེ་ཤེས་མདའ་ཆེན་གྱིས། ཁྲོ་བའི་སེམས་ཉིད་ངེས་པར་བསྲེགས། དཔེ་ཆ་བཞག་ན། ལྷ་དང་ལྷ་མ་ཡིན་དམག་རྒྱག་པ་རེད་བ། ལྷ་དང་ལྷ་མ་ཡིན་དམག་རྒྱག་ཡོང་དུས་གང་ལ་དེ་ནི། ལྷ་ཆེན་དབང་ཕྱུག་ཐུགས་ཁྲོས་ནས། ལྷ་ཆེན་ཁྲོས་པའི་མདའ་གཅིག་ལྷ་མ་ཡིན་སུམ་བརྩེགས། ལྷ་མ་ཡིན་སུམ་བརྩེགས་དམག་ཅིག་རྒྱག་ཡོང་དུས་གང་ལ་ལྷ་དང་ལྷ་མ་དམག་རྒྱག་ཡོང་དུས་གང་ལ། ལྷ་ཆེན་དབང་ཕྱུག་ཐུགས་ཁྲོས་ནས། དེ་ནི་ཞེ་སྡང་གི་དེ་ནི་མདའ་གཅིག་རྒྱག་ཡོང་དུས་གང་ལ། ལྷ་མ་ཡིན་གྲོང་ཁྱེར་སུམ་བརྩེགས་ཐམས་ཅད་མེར་བསྲེགས་ཤག་རེད་ཟེར་ད། དེ་འདྲའི་སྟོབས་ཆེན་པོ་ཡོད་རེད། ང་ཚོ་དེ་འདྲ་ཡིན་ཙང་ལྷ་ཆེན་དབང་ཕྱུག་སྐྱབས་སུ་འགྲོ་གི་ཡོད། ད་དེ་ནང་བཞིན་མང་པོ་ཡོད་རེད་བ། འོ་དེ། དཔེར་ན་ང་ཚོ་ནས་ཅིག་ད་བླ་མ་དེ་མཐུ་བརྒྱབ་ནས་དཔེ་མཐུ་ཆེན་པོ་ཡོད་རེད་ད། ད་ཏག་ཏག་བཟོས་རེད་ཟེར་དེ་གསུང་གི་རེད་བ། ཁ་བརྡ་བྱ་མཁན་ད་ཡོད་རེད་ཟེར། ཡིན་ཙང་ཞི་རྒྱས་དབང་དྲག་གི་དྲག་པོའི་མཐུ་ཅིག་བརྒྱབ་བྱས་པའི་སྐབས་བར་དྲག་དེ་ག་ཏག་ཏག་བཟོས་བཞག་རེད་ཟེར་ད་གསུང་གི་རེད། ཡིན་ཙང་། ལྷ་ཆེན་ཁྲོས་པའི་མདའ་གཅིག་གིས། གྲོང་ཁྱེར་སུམ་བརྩེགས་བསྲེགས་ཞེས་གྲགས། འོ་ན་སངས་རྒྱས་དེ་ག་འདྲ་རེད་ཟེར་ན། ཁྱོད་ཀྱི་ཡེ་ཤེས་མདའ་ཆེན་གྱིས། ཁྲོ་བའི་སེམས་ཉིད་ངེས་པར་བསྲེགས། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ། ཁྲོ་བ་ཟེར་མཁན་དེ་སྐྱོན་རེད། ཁྲོ་བ་དེ་ག་འདྲས་བཅོམ་པ་རེད་ཟེར་ན། ཡེ་ཤེས་ཀྱི་མདའ་ཆེན་པོ་བརྒྱབ་ནས། ཁྲོ་བ་དེ་མེད་པ་བཟོས་པ་རེད། སེམས་ཅན་ཐམས་ཅད་ལ་འཚེ་བའི་གི་འཚེ་བ། སེམས་ཁྲོ་བ་དེ་འོ་དེ་མེད་པ་བཟོས་པ་རེད། ང་དེ་བྱས་ན་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡོད། འོ་དེ་འདྲའི་སྐྱབས་སུ་འགྲོ་ཡ་ཟེར་གྱི་རྒྱུ་མཚན་དེ་འདྲ་ཆགས་ཏེ་ང་ཚོ། སངས་རྒྱས་ཟེར་མཁན་ཁ་ཅིག་ཤེས་པ། སངས་རྒྱས་ཀྱི་ང་ཚོ་སྐྱབས་སུ་འགྲོ་ཡ་དེ། སངས་རྒྱས་དེ་ཉོན་མོངས་མེད་པའི་གི་སངས་རྒྱས་རེད། ཉོན་མོངས་མེད་པ་ལ་སྐྱབས་སུ་འགྲོ་བ། ཉོན་མོངས་ཐམས་ཅད་དག་སོང་བ། སྐྱོན་ཐམས་ཅད་དག་སོང་བའི་སངས་རྒྱས་དེ་ལ་ང་ཚོ་སེམས་ཀྱི་ནང་ལ་ཤར་འོང་དུས་གང་ལ། ང་ཚོའི་སེམས་སངས་རྒྱས་ལ་སྐྱབས་སུ་འགྲོ་དུས་སེམས་དྭངས་སིང་ངེ་ཆགས་ཀྱི་ཡོད་རེད། ཆོས་དེ་ཉོན་མོངས་འཇོམས་པའི་གཉེན་པོ། དགེ་འདུན་དེའི་རྗེས་སུ་འགྲོ་ངེས། འདི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་རྒྱུ་མཚན་དེ་ཡིན་དུས་ག་ལ། ད་ཕྱི་ནང་ཁྱད་པར་སྐྱབས་འགྲོ་ཟེར། ང་ཚོ་གནད་འགག་དེ་བྱས་ནས་དང་པོ་ལམ་མ་ནོར་བ་འགོ་དེ་ནས་བཙུགས་དགོས་ཡོད་རེད་བ།